ལ་ཁམས་བཟང་། དངོས་གནས་དེ་རིང་གཏམ་མ་གོ་འགྲོ་ཅིག་གསུངས་འདུག་ད། ད་ང་རང་ཚོ་སྐུ་ངོ་སྲིད་སྐྱོང་། དམ་ཐོག་སྲིད་སྐྱོང་ད་དེ་རྡ་རམ་ས་ལ་ལ་ཡ་བཞུགས་རེད་བ། ཨ་ནི་ང་རང་ཚོ་ཕྱི་འབྲེལ་བཀའ་བློན་ད་ཅིག་ས་ཕྱོགས་ག་ས་ག་ལ་ཕེབས་ཡ་དང་། ཆབ་སྲིད་ཐོག་ལ་ཡ་ཅིག་བཀའ་མོལ་གནང་ཡ་ད་དེ་ཚོ་བྱས་པ་ཡིན་ན་ཏག་ཏག་རེད་ཞུ་འདུག་བ། གང་ཡིན་ཟེར་ན། ང་རང་ཚོ་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ད་ཉིན་རྒྱབ་ལ་ཡ་ཡང་ཀླད་པ་ཐང་ཐང་ཡོད་རེད་བ། ལས་ཀ་ཏག་ཏག་བྱེད་ཀྱི་རེད་བ། ཞོགས་ཀས་ཉིན་གུང་དགོང་དག་ག་རེ་ཡིན་ནའི་ལས་ད་ཅིག་ཀླད་པ་དེ་རང་འཇགས་གཅིག་པ་གཅིག་རྐྱང་རེད་བ། ཡང་སྐུ་ངོ་སྤེན་པ་ཚེ་རིང་ཡང་ཉིན་གུང་རྒྱབ་ལ་ཡ་ཀླད་པ་བེད་སྤྱོད་བྱེད་ཀྱི་མེད་བ། ད་ག་ནང་བཞིན་ཅིག་ཨ་ནི་ཅིག་རྒྱལ་རབས་དང་ཅིག་ལོ་རྒྱུས་དང་། ད་ག་རེའི་ཐོག་ལ་ག་འདྲའི་ཐོག་ལ་ཡིན་ནའི། རྟག་པར་ནོར་དེ་འཇོག་རྐྱང་རྐྱང་ཅིག་བཤད་བསྡད་ཀྱི་རེད་བ། ད་ཅིག་ང་རང་ཚོ་ད་ནོར་འཛིན་སྒྲོལ་མ་ལགས་འདྲ་བྱས་པ་ཡིན་ན་དེང་རབས་ཀྱི་ད་ན་གཞོན་ཤེས་ཡོན་ལྡན་པ་ལབ་དགོས་རེད་བ། ད་ཡིན་དུས་ཅིག་གཏམ་བཤད་དགོས་ཡ་ག་རེ་རེད་འདུག་བཤད་མི་དགོས་ཡ་ག་རེ་རེད་འདུག་སོ་སོ་གིས་ཨ་ནི་མ་ཤེས་ནས་ཤེས་མདོག་བྱས་ནས་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མ་རེད་བསམ་གྱི་འདུག་ངས་རེད་བ། ད་ག་ནང་བཞིན་ཅིག་ཕལ་ཆེར་སྐད་ཆ་འདི་བཤད་ན་ཕན་གྱི་ཡོད་དང་ཕན་གྱི་མེད་ཟེར་དེ་ད་ཅིག་གོ་བ་ལེན་ཐུབ་མཁན་འདྲ་བོ་ཅིག་ངས་ནོར་འཛིན་སྒྲོལ་མ་ལགས་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་དངོས་གནས། ད་མོ་རང་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་འདི་བཀའ་མོལ་གནང་བའི་སྐབས་སུ་ཡིན་ནའི་འདྲ། ནོར་འཛིན་སྒྲོལ་མ་ལགས་ཨོ་ཙི་རེད་ཞིག་འདུག་ཅིག་ནོར་སོང་ན་ནོར་སོང་དགོངས་དག་ཟེར་ནས་ཅིག་ལབ་ཤེས་མཁན་བྱས། ད་ག་ནང་བཞིན་བོད་ཡིག་ཡིན་ནའི་རེད། དབྱིན་ཇི་ཡིན་ནའི་རེད་པ། ཧྲག་ཏག་ཏག་ཅིག་ཀློག་ཐུབ་ཡ་དང་། ད་ག་ནང་བཞིན་ཅིག་མི་སྣ་གལ་ཆེན་དེ་ཚོ་ཐུག་དུས་ཡིན་ནའི་འདྲ། ཨ་ནི་རྣམ་དཔྱོད་སྟོན་སྟངས་དེ་ཚོ་ཡིན་ནའི་འདྲ། ད་གང་ཅིའི་ཐོག་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་དང་ནོར་འཛིན་སྒྲོལ་མ་བྱས་པ་ཡིན་ན། ནོར་འཛིན་སྒྲོལ་མ་ད་མོ་རང་100%ཡག་ག་རོ་ཞིག་ང་རང་གི་དེ་འདྲའི་རོ་ཞིག་མཐོང་གི་འདུག་ད། རེད་བ། ད་ད་ལྟ་ཅིག་འདས་པའི་གི་ལོ་གཅིག་ཅིག་དང་ཕྱེད་ཀའི་ནང་ལོགས་ལ་ཡ། སྐད་ཆ་རབ་དང་རིམ་པ་མང་པོ་ཞིག་བྱུང་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་སྐད་ཆ་མཐོ་ས་དམའ་ས་ད་མང་པོ་ཞིག་བྱས་པ་རེད་བ། གལ་སྲིད་ཕྱི་འབྲེལ་བཀའ་བློན་མཉམ་དུ་ལ་ཡ་ད་ཅིག་དྲི་བ་དང་དེ་ཚོ་བཏང་པ་ཡིན་ནའི་ཕྱི་འབྲེལ་བཀའ་བློན་གྱིས་ལན་དེ་འདྲ་ཕྱི་འབྲེལ་བཀའ་བློན་ལ་དེ་འདྲ་ལན་དེ་འདྲ་ཞིག་རྒྱག་གི་རེད་བསམ་གྱི་མི་འདུག་ད་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་སོགས་པ། ཨ་ནི་ད་ལྟ་ག་རེ་ཟ། Ramayana go back to for God འདྲ་བོ་དང་ཅིག་ལབ་བསྡད་ཤག་ཏོ། རམ་ལཀྵ་མན་འདྲ་བོ་ད་བཤད་མི་དགོས་ཡ་དེ་འདྲ་བཤད་བསྡད་ཀྱི་འདུག་དེ་འདྲའི་འདྲ་བོ་ད་རྩ་བ་ཉིད་ནས་བཤད་ཀྱི་རེད་བསམ་བསམ་ཉན་མི་འདུག་དངོས་གནས་ནོར་འཛིན་སྒྲོལ་མ་འདི་ལས་དྲག་ཡོད་རེད་བསམ་གྱི་འདུག་རེད་བ། འོ་དེ་འདྲ་ཅིག་ཡིན། ལགས་སོ།